ཡ། སེར་སྐྱ་བོད་རིགས་མི་མང་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་རིང་གི་རྣམ་པ་ཚོ་ལ་ཡ་ཨ་ནི་གནས་སྟངས་ཅིག་ད་ཉེ་ཆར་ང་རང་ཚོ་གི་ཨ་ནི་བལ་ཡུལ་འབྲེལ་བའི་གི་རོ། ད་སྤྱི་བཏང་བལ་ཡུལ་འབྲེལ་བའི་གི་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་གནས་སྐབས་ཀྱི་གཞི་རྩ་ཐུག་ས་གཙོ་བོ་འདི་ཨ་ནི་མཆོད་འཇོར་ས་གནས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་གི་རྙོག་དྲ་འདི་ཡིན་དུས་སྒང་ལ་ད་ཁ་སང་མི་མང་གི་ཨ་ནི་ད་སོ་སོའི་གི་གཞི་རྩའི་གི་དམངས་གཙོའི་གི་ཐོབ་ཐང་ལོངས་སྤྱོད་བྱས་ནས་ཨ་ནི་ཅིག་གི་ཀེས་ཕའིལ་ལབ་ཀྱི་རེད་བ། ད་ང་རང་ཚོ་གི་ཞུ་གཏུག་འདི་ཨ་ནི་ཁྲིམས་ཁང་ལ་ཡ་བསྐྱལ་ཡོད་རེད། ད་བསྐྱལ་བའི་བརྒྱུད་རིམ་གྱི་ནང་ལ་ཨ་ནི་ཁྲིམས་ཁང་གིས་ཨ་ནི་འདི་རི་ཇེཀ་བྱས་རེད། ད་ག་འདྲ་ཁས་ལེན་ཡོད་མ་རེད། དང་པོ་འདི་ལ། ད་གཉིས་པ་འདི་ཨ་ནི་ད་ལྟ་ཁྲིམས་རྩོད་པ་གིས་ཨ་ནི་ཞུ་གཏུག་བྱེད་རོགས། ད་འདི་plea to halt ད་ཞུ་གཏུག་འདི་ག་རེ་རེད་ལབ་ན། ད་ལྟ་ཕྱི་འགྱངས་བྱེད་རོགས་བྱེད་ཟེར་ཡ་འདི་གི་གནས་སྟངས་ཅིག་རེད། ད་དེ་plea to halt ལབ་ཡ་འདི་ཨ་ནི་ཛ་དྲག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རེ་སྐུལ་ཅིག་ཆགས་ཀྱི་ཡོད་རེད། ཁྲིམས་ལ་ཡ་ཨ་ནི་འདི་གི་ད་ལྟ་ད་མདུན་ལམ་ག་རེ་འགྲོ་གི་ཡོད་ན་འདི་ཚང་མ་མཚམས་འཇོག་བྱས་ནས་ང་རང་ཚོ་འདི་གཞི་རྩ་ལ་ལྟ་རོགས་བྱེད་ཟེར་འདི་གི་གནས་སྟངས་ཅིག་ཁྲིམས་ཁང་ལ་བཟོས་ཆགས་བསྡད་ཡོད་རེད། ད་ད་ལྟ་ཁྲིམས་ལ་ཞུ་གཏུག་བྱེད་བསྡད་ཡོད་རེད། ཡིན་ནའི་ད་ད་ལྟ་election result ཅིག་ཡོད་རེད། ང་རང་ཚོ་གི་འོས་ཤོག་གི་གྲུབ་འབྲས་འདི་སང་ཉིན་གནངས་ཉིན་ག་རེད། ད་ཏ་རིག་13ལ་ཆགས་བསྡད་ཡོད་རེད། ཏ་རིག་13ད་དུས་ཚོད་འདི་ཉི་མ་གཉིས་ཀྱི་ནང་ལ་ད་ཁྲིམས་ཁང་གིས་འདི་ཁ་མཆུ་འདི་ཨང་ཀི་22འདི་ཁས་ལེན་གྱི་རེད་ལེན་གྱི་མ་རེད་ཟེར་གྱི་རོ། ད་དང་པོ་ཉིད་ལ་ང་ཚོ་བརྙན་ཐུང་འདི་རོབ་ཞིག་གཟིགས་ན་རོ། བརྙན་ཐུང་འདི་ང་ཚོ་མཉམ་པོ་ལྟ་ཡ་ཡིན། ད་ལྟ་Voice of Tibet གི་ཨ་ནི་བརྙན་ཐུང་ཅིག་ད་ལྟ་ཁྲིམས་རྩོད་པ་གི་ཨ་ནི་ཁོ་རང་ཚོ་གི་ཨ་ནི་ཞུས་བཞག་པའི་གི་གནས་སྟངས་འདི་ང་ཚོ་རོབ་ཞིག་མཉམ་པོ་གཟིགས་ཡ་ཡིན་ད་རོ། འདི་བྱས། སོ་ཁ་སང་བར་གྱི་བཀའ་འདྲི་ཞུ་ག་སླེབས་རོགས། ད་རིང་གནས་སྟངས་ག་ཆགས་ཡོད་རེད། འདི་སྒང་ལ་ཅིག་གསུངས་ན། རེད། ད་ཁ་སང་ང་ཚོ་ཕྱི་ཟླ་5པའི་ཚེས་5ལ་ད་ལྟ་ཁ་མཆུ་དེ་ཨ་ནི་གཏུག་བཤེར་བྱས་ར། ཨ་ནི་ཚེས་7ཉིན་མོ་དེ་ལ་ང་ཚོ་དེབ་སྐྱེལ་བྱུང་སོང་། ད་དེ་བྱུང་ནས་ད་གི་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གི་ཁ་མཆུ་ཨང་22དེ་ཐོབ་ཡོད་ར། ད་ད་རིང་ཨ་ནི་ང་ཚོ་དེ་བཅར་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ཁ་སང་ང་ཚོ་ཚེས་རང་8ཉིན་མོ་དེ་ལ་ང་ཚོ་བར་བརྒལ་བཀའ་ཁྱབ་དེ་སྙན་ཞུ་རྒྱག་ཡོད་རེད། ད་དེ་ཉིན་རྒྱབ་ལ་ང་ཚོ་ལ་བརྡ་ལན་འབྱོར་ནས་ཨ་ནི་བར་བརྒལ་བཀའ་ཁྱབ་དེ་ངོས་ལེན་མེད་པ་གི་བརྡ་ལན་འབྱོར་སོང་། ད་ད་རིང་ང་ཚོ་བར་བརྒལ་བཀའ་ཁྱབ་དེ་ཡང་བསྐྱར་དགོས་ནས་ཅིག་རྒྱག་པ་སླེབས་ཡོད། འོས་བསྡུ་གི་ཏ་རིག་13ལ་དུས་ད་ཉི་མ་རྣམ་པ་ཚོར་ཉི་མ་གཉིས་མ་གཏོགས་མི་འདུག་སོང་ཙང་ད་འདི་མ་གནང་བ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། གནང་བ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། འདི་སྒང་ལ་ཡ་ཐུང་ཐུང་ཅིག་སྤྱི་བཏང་རྩ་བའི་ད་ལྟ་སྒྲོལ་དཀར་ལགས་ཞུས་སོང་། ད་ནང་བཞིན་རེད། ད་རང་རེད། ཨ་ནི་སྤྱི་བཏང་འདྲ་བོ་ཆ་མཚོན་པ་ཡིན་ན། ཁ་སང་ང་ཚོ་དེ་བར་བརྒལ་བཀའ་ཁྱབ་དེ་ཨ་ནི་སྒང་ལ་སྙན་ཞུ་ཕུལ་རོགས། སྙན་ཞུ་དེ་ངོས་ལེན་མ་བྱས་པ་སོང་ཙང་དེ་རིང་ང་རང་ཚོས་ཡང་བསྐྱར་འགོ་ནས་བྱེད་རོགས། ཨ་ནི་རྒྱུ་མཚན་ཆ་ཚང་ཅིག་ཨ་ནི་ཞིབ་ཕྲ་བཀོད་བྱེད་རོགས། ཨ་ནི་སྒང་ལ་ཡང་བསྐྱར་ཕུལ་ཡག་གི་གནས་སྟངས་ཅིག་ཆགས་སོང་། ཨ་ནི་སྤྱི་བཏང་འདྲ་བོ་ཆ་མཚོན་པ་ཡིན་ན་ང་རང་ཚོའི་ཐོག་མ་ཡི་དམིགས་ཡུལ་བྱོས་རོགས། ཁ་མཆུ་ལེན་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ཨ་ནི་ག་རེ་ཆགས་འདུག་ཟེར་ན། སྤྱི་བཏང་ང་རང་ཚོ་བོད་པ་ཡི་དམངས་གཙོ་ཡི་སྒྲོམ་གཞིའི་ནང་ལོགས་ལ་གལ་ཆེ་ཤོས་ཨ་ནི་ཁྲིམས་ལུགས་དབང་འཛིན་ཡོང་ཡ་བྱས། ད་ནང་བཞིན་ཨ་ནི་བཅའ་ཁྲིམས་རིན་པོ་ཆེ་ཡི་ནང་ལོགས་ལ་གསལ་བ་ལེའུ་གཉིས་པ་ནང་ལ་གཟིགས་པ་ཡིན་ན་རོ། གཞི་རྩའི་ཐོབ་ཐང་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ང་ཚོ་ཐོག་མའི་ཁ་མཆུ་དེ་འདུག་སེ་ལེན་པ་རེད། དེ་འདྲ་ཡིན་པ་སོང་ཙང་བཅའ་ཁྲིམས་ལེའུ་གཉིས་པ་ནང་ལོགས་ལ་གཟིགས་པ་ཡིན་ན་རོ། དོན་ཚན་11ཨ་ནི་ཐད་ཀར་འོས་བསྡུ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་ང་རང་ཚོ་བར་བརྒལ་བཀའ་འཁྲོལ་ཡ་སྙན་ཞུ་ཕུལ་རོགས། སྙན་ཞུ་ཕུལ་བ་ནང་བཞིན་ད་ནང་བཞིན་ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་ནས་ཡང་ཨ་ནི་བར་བརྒལ་བཀའ་འཁྲོལ་གནང་ཡ་ཡི་བྱོས་རོགས། གནང་ཡ་དེ་ཨ་ནི་བཅའ་ཁྲིམས་ལ་ཅིག་ཨ་ནི་དོན་ཚན་ཨ་ནི་14ནང་ལ་གཟིགས་པ་ཡིན་ན་རོ། ཨ་ནི་ཁོང་ཚོ་ཁྲིམས་ཞིབ་པ་རྣམ་པ་གསུམ་ལ་ཡང་སྐུ་དབང་ཆ་ཚང་ཞིག་ཡོད་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཅིག་ཁ་མཆུ་ཡ་ཅིག་བརྒྱུད་རིམ་ད་ལྟ་ཆ་ལ་ད་འདི་འདྲ་རེ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཁ་མཆུ་སྤྱི་བཏང་འདི་ཁྲིམས་ཞིབ་ཁང་ལ་ཡང་ཡོད་པ་སོང་ཙང་ཨ་ནི་གནས་ཚུལ་རྒྱས་པ་ཞིག་ཡོད་རོགས། ཨ་ནི་ཕལ་ཆེར་རིམ་པས་རིམ་པས་ཡོང་གི་རེད་བསམ་གྱི་འདུག་ད་ལྗགས་ལན་ག་ཚོད་ལ་རག་གི་རེད། ཏ་རིག་13སང་ཉིན་གནངས་ཉིན་ཀ་ཡིན་དུས་ད་ག་ཚོད་ལ་རག་གི་ཚོད་དཔག་གནང་གི་ཡོད་ན་རྣམ་པ་ཚོས་ཀྱི། དུས་ཚོད་དང་གནས་སྟངས་ག་རེ་ཡིན་པ་དེ་གའི་ཚང་མ་ལོ་ད་ཚང་མའི་དགོངས་པ་མངའ་གསལ་ཡིན་དུས། ཏན་ཏན་ཁྲིམས་ཞིབ་པ་རྣམ་པས་འདིའི་ཐོག་ལ་དགོངས་བཞེས་གནང་གི་རེད་བསམ་གྱི་འདུག་རོ། ད་གཙོ་ཆེ་ཤོས་དེ་ད་རིང་ང་ཚོ་ཡང་བསྐྱར་སྙན་ཞུ་དེ་བར་བརྒལ་བཀའ་འཁྲོལ་དེ་ཡང་བསྐྱར་ཞུས་ཡོད་རེད་བ། འདིའི་གནས་སྟངས་ཐོག་ནས་ཚང་མ་རང་བཞིན་གྱིས་གསལ་བོ་ཡོང་གི་རེད། འདི་ཡིན་དུས་ད་འདི་གི་ཐག་གཅོད་དེ་ག་འདྲ་ཡོང་གི་འདུག་ང་ཚོ་ངང་སྒུག་བྱས་ནས་ཞུ་ཡ་རེད་ཞུ་ཡ་ཡིན། ད་རྣམ་པ་ཚོ་གཟིགས་པའི་བརྒྱུད་རིམ་ནང་གཟིགས་ཡོད་རེད། ད་ཆ་ཚང་མཁྱེན་ཡོད་རེད། འདི་ག་རེ་བཤད་ཀྱི་ཡོད་རེད་ལབ་ན། ངས་ཀྱི་སྐད་ཆ་ཕལ་སྐད་ནང་ལ་བཤད་པ་ཡིན་ན། ཁྲིམས་ཀྱི་ཐོག་ནས་ཨ་ནི་ཁྲིམས་ཁང་ལ་སླེབས་ཡ་འདི་ཨ་ནི་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་ད་རྩོད་རྙོག་འདི་ཕར་ཕྱོགས་དང་ཚུར་ཕྱོགས་ཚང་མ་གིས་ང་བདེན་པ་ཡིན། ཁོ་བདེན་པ་ཡིན། ང་ཐོབ་ཐང་འདི་དགོས་འདི་རེད། ད་ཆ་ཚང་གི་ཚང་མ་ ཨ་ནི་མཐའ་མ་ཐག་གཅོད་དེ་སུས་བཅད་ཀྱི་ལབ་ན་ཁྲིམས་ཀྱིས་བཅད་ཀྱི་ཡོད་རེད་བ། རྣམ་པ་ཚོ་མཁྱེན་གསལ་རེད་བ། ད་ཁྲིམས་ཀྱིས་བཅད་ཡ་དེ་ད་ཕྱོགས་ཚང་མ་རྩ་བ་ནས་སྔོག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་ཏག་ཏག་ཅིག་ལས་སླ་པོ་ཅིག་ཡོད་མ་རེད་བ། བྱེད་དུས་སྒང་ལ་ཕར་ཕྱོགས་ནས་བདེན་པ་ཡོད་རེད། མི་མང་ཞུ་གཏུག་བྱེད་མཁན་གྱི་བདེན་པ་ཅིག་ཡོད་རེད། ཨོ་ད་ད་ལྟ་དེའི་གི་གནས་སྟངས་ཅིག་ཡོད་རེད་བ། ཁྲིམས་ཁང་གིས་ལེན་མ་ཐུབ་པའི་གི་གནས་སྟངས་ཅིག་གི་བདེན་པ་ཅིག་ཞིག་ཅིག་ཡོད་རེད། ཡང་མིན་ན་ཁྲིམས་ཁང་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་རྒྱལ་སྤྱིའི་གི་ཚད་ལྡན་གྱི་ཁྲིམས་ཁང་ཡིན་པ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ན་ང་ཚོ་བོད་གཞུང་གི་ཁྲིམས་ཁང་གིས་ད་རིང་འདི་ལ་ཐག་གཅོད་ཐུབ་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་ན་རྒྱུ་མཚན་དེ་བཤད་དགོས་རེད་བ། ད་ཡང་ཐག་བཅད་ཀྱི་ཡོད་མ་རེད། ཐག་བཅད་ཐུབ་ཀྱི་མ་རེད། ཨ་ནི་ད་ལྟ་འདི་ཁས་ལེན་གྱི་མ་རེད་ཟེར་ཡ་ཅིག་ཡོད་རེད། རྒྱུ་མཚན་དེ་ག་རེ་ལབ་ན། ད་མར་རྩ་བ་ལ་འགྲོ་བ་ཡིན་ན། ཨ་ནི་ཉེ་ཆར་ང་རང་ཚོ་སྔོན་འགྲོའི་གི་ད་འདི་རྙོག་གཞི་འདི་རྩ་བ་དེ་ག་པར་རེད་ཟེར་ན་སྔོན་འགྲོའི་གི་འོས་ཤོག་སྒང་རེད། ད་སྔོན་འགྲོའི་གི་འོས་ཤོག་འདི་དྲང་པོ་ཆགས་མེད་པའི་གི་རྩ་བ་གཅིག་རེད། དང་པོ། གཉིས་པ་དེ་ཨ་ནི་འདིའི་གི་རྗེས་ལ་འདིའི་གི་བརྒྱུད་རིམ་གྱི་ཆགས་རིམ་ཅིག་ཡོད་རེད་བ། འདི་སྒང་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་ལབ་ན། འོས་ཤོག་བླུགས་ནས་རྐུ་མ་བརྒྱབ་ནས་བྱས་པ་ཡིན་ན་རེད། པེ་ཤག་སྤྲད་ནས་བྱས་པ་ཡིན་ན་གང་ལྟར་ག་རེ་མོ་ག་རེ་བྱས་ན་འདིའི་གནས་སྟངས་དེ་འོས་བསྡུའི་འགན་འཛིན་ལ་ཐུག་འོས་བསྡུའི་འགན་འཛིན་དེ་ཨ་ནི་རང་དབང་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་མཐའ་མ་ཐག་གཅོད་ག་རེ་བྱས་ན་ཁོ་རང་ཚོ་ལ་དབང་ཆ་ཅིག་ཡོད་རེད། འདི་བདེན་པ་ཅིག་ཆགས་བསྡད་ཡོད་རེད། བདེན་པ་གཞི་གཉིས་སྒྲུབ་དགོས་ཀྱི་ཡོད་རེད། ད་འདི་གཉིས་མར་དར་ཆ་བྱས་ནས་བཅད་དགོས་ཀྱི་ཡོད་རེད། ད་བྱེད་དུས་སྒང་ལ་བདེན་པ་གཉིས་འདི་ང་ཚོ་བདག་ཤ་ག་འདྲ་བྱེད་ཀྱི་ཡོད་ཟེར་ན། ད་ཁྲིམས་ཁང་གིས་བཅད་དགོས་དུས་སྒང་ལ་ཁྲིམས་ཁང་གིས་བཅད་ཐུབ་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་ན། ཁྲིམས་ཁང་གིས་གལ་སྲིད་དར་ཆ་བཅད་པ་ད་དཔེ་ཞིབ་ཚགས་མར་ཨོ་པ་རེ་ཤན་ལབ་ཀྱི་རེད་བ། མར་གཤག་བཅོས་བྱས་ནས་འགྲོ་བ་ཡིན་ན་རྩ་བ་དེ་ག་པར་ཐུག་གི་རེད་ལབ་ན། ད་ལྟ་སྔོན་འགྲོའི་འོས་བསྡུ་འདི་ཨ་ནི་འོས་བསྡུ་འགན་འཛིན་གྱིས་སོ་སོའི་གི་ཁྲིམས་ལ་དཔག་པའི་གི་ཨ་ནི་མར་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གིས་སྒྲོག་སྦྱང་བྱས་ཚར་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་སྔོན་འགྲོའི་གི་འོས་ཤོག་ཐོབ་ཚར་རེད། ད་འདི་ཁྲིམས་ཁང་གིས་མར་འགོ་ནས་བྱེད་དགོས་ལབ་ན་ལབ་ཐུབ་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁྲིམས་ཁང་ལ་འདི་གིས་ཀྱི་ཨ་ནི་ཁོང་ཚོ་ལ་ཡ་འདི་གིས་ཀྱི་པ་ཝར་དང་ཐོབ་གོ་ས་དེ་ཡོད་མ་རེད། སྤྱིར་བཏང་བྱས་ན་ཁྲིམས་ཀྱི་ཐོག་ནས་ཡོད་རེད། ད་ཁོང་ཚོ་ལ་ཡ་དབང་ཆ་བྱེད་ཡོད་རེད། དེ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ནང་གི་གནས་སྟངས་འགྲོ་སྟངས་བྱས་པ་ཡིན་ན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཁོང་ཚོ་མི་མང་གིས་ཏག་ཏག་བཟོ་གི་རེད། ད་ཁྲིམས་ཁང་ཁྲིམས་དཔོན་གསུམ་ལ། ད་གང་ལྟར་རྡོག་རྡོག་ག་རེ་ཆགས་ཡོད་རེད་ལབ་ན། ང་ཚོའི་སྤྱི་ཚོགས་འདི་གི་ནང་ལ་ཨ་ནི་སུས་ད་ལྟ་ད་གནོན་ཤུགས་ཟེར་དེ་ག་ནས་སླེབས་ཀྱི་ཡོད་རེད། དབང་ཆ་ཟེར་དེ་སུ་ལ་ཡོད་མེད་དེ་ད་ག་ལེ་ག་ལེ་ག་ལེ་ང་རང་ཚོ་གི་མཐོང་ཡོང་གི་རེད། མི་མང་དེ་ཚོ་ད་ལྟའི་མི་རྒན་པ་དེ་ཚོ་སེམས་ཤུགས་ཆེ། ཨ་ནི་མི་ཁ་ཤས་ཅིག་གིས་ཡ་མགོ་བདེ་ཁྲམ་གསུམ་བྱེད་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་ནས་ཨ་ནི་དབུ་འཕང་བསྟོད་ཞུ་མཁན་རེད། ང་ཚོ་གཅིག་རེད་གཉིས་རེད་ཟེར་མཁན་དེ་ཚོ་གིས་བེད་སྤྱོད་བཏང་ནས་ཨ་ནི་ད་ལྟ་དབང་ཆ་དངོས་གནས་ཀྱི་རྒྱབ་ལ་ཨ་ནི་སུ་ཡོད་མེད་དེ་ང་ཚོས་ཀྱིས་མཐོང་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་ད་ཛ་དྲག་རུ་འགྲོ་གི་རེད་ཞུ་ཡ་ཡིན་རོ། ད་ང་ཚོ་ལྟད་མོ་ལྟ་ནས་འདུག་བསྡད་ཡ་རེད། གང་ཡིན་ཟེར་ན། ང་ཚོའི་གི་དངོས་ཡོད་ཀྱི་གནས་སྟངས་འདི་སྤྱི་ཚོགས་ཀྱི་ནང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དོན་དངོས་པོ་འདི་རེད་ད། དངོས་ཡོད་ཀྱི་གནས་སྟངས་འགྲོ་ཐུབ་མ་རེད། བདེན་པ་འདི་བཀབ་ཀྱི་རེད། ཅིག་དེ་ནས་འདི་འདྲའི་ཁྱོད་བཅུག་ཡ་ཅིག་བཀབ་ནས། ཞི་མིའི་གི་སྐྱག་པ་ཐལ་ལ་བཀབ་པ་ནང་ལྟར་བཀབ་ནས་འགྲོ་བསྡད་ཡ་ཅིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ད། ང་ཚོའི་སྤྱི་ཚོགས་འདི་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ད། ད་ལྟའི་གི་གནས་སྟངས་འདི་ལ། གང་ཡིན་ཟེར་ན་ད་ལྟ་ཇེ་ནེ་རེ་ཤན་གཅིག་མི་ཐོག་གཅིག་ལོ་བཅུ་ཕྲག་གཅིག་འགྲོ་དགོས་ཀྱི་ཡོད་རེད་ད་འདི། དེ་གི་རྗེས་ལ་འགྱུར་བ་ཐེབས་ཀྱི་རེད་མ་གཏོགས་གཅིག་གི་ད་ལྟ་གནས་སྐབས་འདི་ལ་ཡ་ད་ང་ཚོའི་གི་འཁྲུག་ཆ་ད་གཞི་ནས་ད་འདོད་ཛ་དྲག་རུ་གི་འགོ་བཙུགས་ཡོང་གི་ཡོད་རེད། ད་རིམ་པ་འདི་སླེབས་ཡོང་གི་ཡོད་རེད། དེའི་གནས་སྟངས་རེད། རྣམ་པ་ཚོ་ད་མཁྱེན་གྱི་རེད་བ། ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་རེ་འདུག་ལབ་པ་ཡིན་ན། བདེན་པ་ཟེར་མཁན་འདི་ལ་འགྲོ་ས་ཞེ་དྲག་ཡོད་མ་རེད། རེད་བ། འདི་གི་རྒྱབ་རྟེན་འདི་ཨ་ནི་ག་འདྲ་འདྲ་བོ་ཅིག་ཡོད་རེད། སུ་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་ཚོ་ཁྱེད་རང་ཚོ་གི་ཡ་འདུག་ཆེ་ཆེ་ཞིབ་འཇུག་བྱེད་ནས་འགྲོ་ཡ་ལ་ཡ་ག་ལ་གང་འཚམ་ཅིག་དུས་ཚོད་འགོར་གི་རེད། ལོ་བཅུ་ཕྲག་ཅིག་འགོར་གི་རེད། སོ་སོ་ལ་ཀོན་ཝིན་སི་རག་ཡ་ཅིག་ཨོ་འདི་འདི་རེད་འདུག་ད་ལབ་ཡ་ཅིག་རོ། འདི་ཁྱེད་རང་ཚོ་གི་ད་ལྟ་ལས་སླ་བོ་ཅིག་ཏག་ཏག་ཅིག་སླེབས་ཐུབ་ཀྱི་མ་རེད། དུས་ཚོད་འགོར་གི་རེད། ཡིན་ན་འདི་ཚོ་ཏན་ཏན་སླེབས་ཀྱི་རེད་ཞུ་ཡ་ཡིན་ད། འདི་ཚོ་ཚང་མ་ག་ལེ་ག་ལེ་ཐོན་ཡོང་གི་རེད། གང་ཡིན་ཟེར་ན་བདེན་པ་ཟེར་མཁན་འདི་ལ་ཨ་ནི་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ་ཅིག་ཡོད་རེད། བྱེད་དུས་ངེད་ཀྱིས་རྡོག་རྡོག་ག་རེ་ཞུ་གི་ཡོད་ལབ་ན། མི་མང་དམིགས་བསལ་གྱི་རྒན་པ་ཚོ་ཆབ་སྲིད་ཀྱི་ནང་ལ་ཨ་ནི་ཇུས་གཏོགས་བྱེད་པ་ཡིན་ན། སོ་སོ་ཧོལ་རྒྱུག་མ་བྱེད། ཆབ་སྲིད་དེ་དོ་སྣང་སྤྲད། ཆབ་སྲིད་དེ་སྦྱངས། གལ་སྲིད་ཁྱོད་རང་ཆབ་སྲིད་དེ་མ་སྦྱངས་པ་ཡིན་ན་ཆབ་སྲིད་ཀྱི་གཡོག་པོ་ཆགས་ཀྱི་རེད་ད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་སེམས་ལ་བཞག་རོགས་བྱེད་ཨ། ཆབ་སྲིད་ཡིན་གཅིག་མིན་གཅིག་སྦྱངས། ཆབ་སྲིད་མ་སྦྱངས་ན་ཆབ་སྲིད་ཀྱིས་ཁྱོད་རང་གཡོག་པོ་བཟོ་གི་རེད་ད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསན་རོགས་བྱེད་རོགས། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ལྟའི་གི་གནས་སྟངས་འདི་ལ་ཡ། དངོས་གནས་ཁོ་རང་གནས་སྟངས་འདི་འགྱུར་བ་ཤུགས་ཆེན་པོ་ཐེབས་ཡ་འདི་ཚོ་ཚང་མ་ག་རེ་སྒང་ལ་འབྲེལ་བ་ཆགས་བསྡད་ཡོད་རེད། འདི་ཁྱེད་རང་ཚོ་གིས་ཨ་ནི་ཞིབ་འཇུག་བྱས་ནས་སོ་སོའི་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་ཨ་ནི་འདི་ག་འདྲས་སླེབས་རེད། འདི་རྙོག་གླེང་འདི་ག་འདྲས་སླེབས་རེད་ལབ་ནས་མར་ཞིབ་འཇུག་བཙག་པོ་བྱས་ནས་ལྟ་ད་རོགས། ག་རེ་ལ་ཐུག་གི་འདུག་ལབ་ནས་རྣམ་པ་ཚོ་ལ་དྲི་བ་འདི་ཡིན་ད། རྣམ་པ་ཚོ་མཆན་ཡིན་གཅིག་མིན་གཅིག་བཀོད་རོགས་གནང་། དེའི་གི་ནང་ལ། འདི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཁྲིམས་ཡིན་ན་ཁྲིམས་ཐག་གཅོད་མ་ཐུབ་པའི་ཁྲིམས་ཀྱི་ཁྲིམས་ཐག་དེ་ཚོ་གཙང་མ་གཅོད་མ་ཐུབ་པའི་དེ་ཚོ་ག་རེ་བྱས་ནས་གཅོད་ཐུབ་ཀྱི་མ་རེད། སྔ་ཕྱི་བར་ལ་ཁྲིམས་དེ་ཚོ་རོ། ཁྲིམས་ཀྱི་འབྲེལ་བ་ཡོད་བསྡད་པའི་གི་བཅད་བསྡད་རྒྱུ་དེ་འདྲའི་ང་ཚོའི་གི་བོད་པའི་གི་ཁྲིམས་ཁང་ནང་ནས་རོ། ཏག་ཏག་ཅིག་ཁྲིམས་ཀྱི་ཐོག་ནས་ཡང་བརྒྱུད་རིམ་གྱི་ཐོག་ནས་ཏག་ཏག་བཅད་བསྡད་པ་ཅིག་གསལ་བོ་ཧ་ལམ་ཧ་ལམ་ཡོད་མ་རེད། ཁ་མཆུ་ཨང་18 19 20། ད་21 22 དེ་བར་དུ་ལ་ཡ་རྣམ་པ་ཚོ་གི་ཁྲིམས་ཁང་ནང་གི་གནས་སྟངས་ཚང་མ་མར་ཞིབ་འཇུག་བྱེད་ད་ར། ཁྲིམས་ཐག་ག་འདྲས་གཅོད་འདུག་ཁྲིམས་ཐག་དེ་གི་ཨ་ནི་མཐའ་མ་ཐག་གཅོད་ཀྱི་གྲུབ་འབྲས་འདི་སྒང་ལ་དངོས་ཀྱི་གཞི་རྩ་གི་རྙོག་དྲ་བརྗོད་ར་འདི་ག་རེ་རེད་འདུག་ལན་ག་རེ་འདུག་ཁྲིམས་ཐག་ག་རེ་གཅོད་འདུག་འདི་ལ་འབྲེལ་བ་ག་རེ་འདུག་འདི་གཟིགས་པ་ཡིན་ན་རྣམ་པ་ཚོ་ཆ་ཚང་མཁྱེན་གྱི་རེད། ད་ད་རིང་ཁྲིམས་ཁང་གི་འདི་ངེད་ཀྱི་སྡོམ་རྩིས་ཅིག་རྒྱག་པ་ཡིན་ན་བསམ་བློ་ཞེ་པོ་བཏང་ཡིན། སང་ཉིན་གནངས་ཉིན་ཀ་བར་དུ་ལ་ཡ་ཞུ་གཏུག་འདི་ངོས་ལེན་བྱེད་ཀྱི་མ་རེད་བསམ་གྱི་འདུག་ད་ད་རིང་རྣམ་པ་ཚོ་འདི་Plea to Halt ཟེར་ཡ་འདི་Urgency Request། Urgency ཆགས་བསྡད་ཡོད་རེད། Request ཅིག་ཆགས་བསྡད་ཡོད་རེད། Petition ཅིག་རེད་བ། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས། ཁྲིམས་ཐོག་ནས་Plea to Halt ཟེར་ཡ་འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ནས། ཁྲིམས་ཀྱི་ཐོག་ནས་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་ལྟ་ཏ་རིག་13ཡོང་རྒྱུ་བསྡད་པ་འདི་ཨ་ནི་ཁྲིམས་འདི་ཡོད་བསྡད་པ་ཅིག་རེད་བ། ཁོ་རང་ཚོ་རང་དབང་སྡེ་ཚན་གྱི་ཁྲིམས་འདི་ཡོད་བསྡད་པ་ཅིག་ཆགས་ཀྱི་འགྲོ་གི་རེད། ད་འདི་ཁྲིམས་ཀྱི་ནང་ལོགས་ཀྱི་ཁྲིམས་ཆགས་བསྡད་ཡོད་རེད། བྱེད་དུས་ག་ལ་ད་འདི་ལ་ཡ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད་བ། གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱེད་དུས་ག་ལ་འདི་བཀག་ཡས་ཀྱི་ཐོབ་ཐང་ཅིག་ང་རང་ཚོ་ལ་བཀག་ཡས་ཀྱི་ཞུ་ལུགས་ཅིག་ཞུ་སྟངས་ཅིག་ཞུ་ལུགས་ཞུ་སྟངས་འདི་ཡོད་རེད། ཐོབ་ཐང་ཡོད་རེད་བ། ད་ཁྲིམས་ཁང་གིས་ཉན་མ་ཉན་ཟེར་ཡ་ཅིག་རོ། འདི་དཀའ་མོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ངའི་མཇུག་སྡོམ་ཡིན། རྣམ་པ་ཚོ་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།